ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་ང་ཚོའི་དམིགས་བསལ་གྱི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕེབས་ཡོད། སྲིད་སྐྱོང་མཆོག་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕེབས་ནས་ང་ཚོ་བཅར་འདྲི་གོ་སྐབས་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་གནང་། ང་ཡང་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བཅར་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། ད་རྩ་བའི་ཆ་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་འགྲོ་བ་ན་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་བྱས་ནས། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་དེ་འཚོགས་བཞིན་པ་རེད། ཨ་ནི་ཚོགས་ཆེན་དེའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་དང་དྲ་བརྙན་གསར་འགྱུར་ནང་ང་ཚོས་དེ་ཐོག་རྒྱང་སྲིང་ཞུ་གི་ཡིན། ཨ་ནི་སྲིད་སྐྱོང་མཆོག་ད་ཚོགས་འདུ་དེ་མ་ཡིན་པའི་ད་རེས་ཨ་མི་རི་ཀ་ལ་ཕེབས་ཡ་གི་མཛད་འཆར་ག་རེ་ཡོད་ན། རེད། ད་ལན་ང་ཉི་མ་གཉིས་རང་རེད། གཙོ་ཆེ་ཤོས་ཁ་སང་འཇར་མ་ནི་ལ་བཅར་ཡ་རེད་དང་། དམིགས་བསལ་རྒྱ་རིགས་ཚོགས་འདུ་འཚོགས་ཡ་དང་། ད་ག་ནང་བཞིན་ཕ་གིའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་དང་། ད་ག་ནང་བཞིན་ཁོ་རང་ཚོ་གི་བཀའ་བློན་གྱི་གནས་རིམ་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཅིག་ཡོད་རེད་བ། ཨ་ནི་འཇར་མ་ནི་གཞུང་རང་ཐོག་ནས། དབུས་གཞུང་རང་ཐོག་ནས་ཁོ་རང་ཚོ་མཇལ་འཕྲད་གནང་ཡ་དང་། དེ་དང་འབྲེལ་བའི་ཕ་གིའི་ལས་དོན་འགའ་ཤས་ཤིག་ཡོད། ད་ལམ་ཁ་ཕྱེད་ཀ་སླེབས་ཚར་ཡོང་དུས་སྐབས་ལ་དེ་བྱང་ཨ་མེ་རི་ཀ་གི་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐེངས་13པ་དེ་ཚོགས་ཀྱི་རེད་བྱས་ཡོང་དུས་སྐབས་ལ། བོད་མིའི་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་གནད་དོན་འགའ་ཤས་ཅིག་ལ་གསལ་བཤད་གནང་གནང་བྱས་བྱས་ནས། བྱང་ཨ་རིའི་དོན་གཅོད་ཁང་དེ་འདྲས་ཅིག་བཀའ་ཤག་ལན་འབྱོར་བ་རེད། དེ་བྱས་ནས་ང་དེ་ཅིག་བཅར་ན་བསམ་དེ་བཅར་བ་ཡིན། ད་ནང་བཞིན་བོ་སི་ཊོན་དེ་དུས་ག་དུས་ནས་བཅར་བའི་སྐབས་ལ་ང་རང་ངོ་ཤེས་པ་མཁས་དབང་དང་དེ་འདྲས་ཡོད་རེད་བ། ཁོ་རང་ཚོ་ཁྱུག་ཐུག་གཙོ་ཆེ་ཤོས་བྱང་ཨ་མེ་རི་ཀ་གི་ཚོགས་ཆེན་རང་དོན་དུ་བཅར་བ་ཡིན་ལ་རེད། ལགས་སོ། ཨ་ནི་ཚོགས་ཆེན་གྱི་ད་ང་ད་ནང་ཞོགས་པ་སྲིད་སྐྱོང་མཆོག་གིས་བཀའ་སློབ་ཅིག་གནང་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ག་རེ་ག་རེ་གསུངས་པ་ཡིན། ལགས་རེད། ད་ཚོགས་ཆེན་འདི་ཐོག་ལ་ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་རེད། ད་ལྟ་དེ་མཉམ་དུ་དཔལ་ལྡན་དཔལ་འབྱོར་བཀའ་བློན་དེ་ཕེབས་ཡོད། གཙོ་ཆེ་ཤོས་དཔལ་འབྱོར་བཀའ་བློན་གཞི་རྩའི་བྱང་ཨ་རི་གི་ས་ཆ་ཁག་འགའ་ཤས་ཤིག་ནང་ལ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་དཔྱ་ཁྲལ་ལག་དེབ་ཐོག་ནས་ང་ཚོས་འགྱུར་བ་ཅིག་བཏང་ཡོད་རེད། འདི་ཁོངས་ནས་ཨ་ནི་གསལ་བཤད་གནང་ག་ཕེབས་བསྡད་ཡོད་རེད། ད་བོད་མི་སྒྲིག་འཛུགས་ཐོག་ནས་གཙོ་ཆེ་ཤོས་ད་ལྟ་ང་ཚོའི་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་ལ་བོད་2020ཞེས་བྱས་ང་ཚོས་ཅིག་བཀོད་ཡོད་རེད་བ། གཞི་རྩའི་འདི་སྙིང་དོན་ཞུས་པ་ཡིན་ན། 2020ལོ་ལ་ཨ་ནི་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་དང་། ཕྱི་རྒྱལ་ཁག་ལ་ཡོད་པའི་བོད་པ་གི་ཨ་ནི་མི་འབོར་འདི་ཧ་ལམ་གཅིག་པ་ཆགས་ཀྱི་རེད། འདི་ཆགས་ཡོང་དུས་སྐབས་ལ་བོད་མི་སྒྲིག་འཛུགས་ནས་དགོངས་པ་བཞེས་སྟངས། སྤྱི་ཡོངས་ནས་དམངས་ནས་ཡིན་ནའི་དགོངས་པ་བཞེས་སྟངས་ཐོག་ནས་ད་ལྟ་རང་ནས་ཨ་ནི་འགན་འཁུར་གནང་དགོས་འདུག་བྱས་རྗེས། ང་མ་གཞི་བསྡད་མ་ཚུགས་རྗེས་2004ལོར། དེ་དུས་སྐབས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཕྱག་བྲིས་ཅིག་ཕུལ་མྱོང་། འདི་ཡོང་དུས་ད་དཔེར་ཆ་བཞག་2020ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་ལ་རྒྱ་མིའི་དམག་མི་སླེབས་བྱས་ལོ་70འཁོར་འགྲོ་གི་ཡོད་རེད། ད་50ཐམ་པའི་ལོར་དམག་མི་སླེབས་པ་རེད་བ། འདི་ཡོང་དུས་སྐབས་ལ་ཨ་ནི་ད་བོད་ནང་ང་ཚོ་རང་དབང་བསྐྱར་གསོ་བྱེད་དགོས་རེད་ཟེར་བཤད་བསྡད་དུས་སྐབས་ལ། བོད་རང་དབང་རང་བཙན་ཡོད་པའི་ལུང་པ་དངོས་སུ་མཐོང་མྱོང་མཁན། ཉམས་མྱོང་བསགས་མཁན་མི་རབས་འདི་གས་ད་རིམ་པས་རྫོགས་འགྲོ་གི་རེད་བ། དེ་ཡིན་དུས་ད་ང་ཚོ་མི་རབས་གསར་པ་སྒང་ལ་འགན་བབས་ཡོང་གི་རེད། བོད་ནང་ལ་རེད། ཕྱི་ལ་རེད། ག་བ་ཡིན་ན་ཡང་ད་བོད་དངོས་གནས་རང་སོ་སོ་རང་དབང་ཡོད་པའི། རང་དབང་རང་བཙན་ཡོད་པའི་ཉམས་མྱོང་མེད་མཁན་ཚོ་གི་འགན་འཁུར་གནང་དགོས་དུས་སྐབས་ལ། བོད་ནང་ལ་མི་རབས་གསར་པ་རེད། རྒྱ་བལ་འབྲུག་གསུམ་མི་རབས་གསར་པ་རེད། ད་ནི་ཕྱི་རྒྱལ་ཁག་ལ་མི་རབས་གསར་པ་ཡོང་དུས་སྒང་ལ་འདི་གའི་གི་རྒྱབ་རྟེན་ལོ་རྒྱུས་ཉམས་མྱོང་འཚར་ལོངས་མ་འདྲ་མ་འདྲ་མ་འདྲ་ཡིན་ཙང་། འདི་ལ་དཔག་པའི་ང་ཚོ་གི་གདོང་ལེན་བྱེད་དགོས་ཡ། འགན་འཁུར་བྱེད་དགོས་ཡ་མ་འདྲ་མ་འདྲ་ཡོང་གི་རེད་བྱས་བྱས། འདི་དང་སྦྲགས་ཨ་ནི་དབུ་མའི་ལམ་བྱས། ཨ་ནི་དོལ་རྒྱལ་འདི་འབྲེལ་བའི་ཐོག་ཞུས་པ་ཡིན་ལ་རེད། ལགས་སོ། ད་སྲིད་སྐྱོང་མཆོག་གིས་ཅིག་ཕྱག་ལས་གནང་ཡ་གི་ཅིག་ལྟ་བ་ར་མ་སོང་ན་གཞི་འཛིན་ཆ་དེ། ཨ་ནི་ཅིག་རང་ཁ་རང་གསོ་དང་ཆིག་སྒྲིལ་གསར་གཏོད་ཟེར་ད་གསུམ་དེ་རེད། ཨ་ནི་ཅིག་ད་འདས་པའི་ལོ་གསུམ་གི་རིང་ལ་ཅིག་ཕྱི་ཕྱོགས་ནས་ཅིག་དཔལ་འབྱོར་གི་རོགས་རམ་དེ་འདྲའི་གང་ལ་གང་འཚམ་མང་པོ་རག་བྱས་ནས། ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གི་གནས་སྟངས་དེ་ཧ་ཅང་གི་ཡག་པོ་བྱུང་ཡོད་ཅིག་ལ་སྲིད་སྐྱོང་མཆོག་གིས་ར་གསུངས་སོང་། ཨ་ནི་ཡིན་པ་ཡིན་ན་ར་ད་ཕྱི་ལོགས་ནས་ཅིག་དཔལ་འབྱོར་རོགས་སྐྱོབ་རག་ཡ་དེ་རང་ཁ་རང་གསོ་ཅིག་ག་ཕལ་ཆེར་འགྲོ་གི་ཡོད་ཀྱི་མ་རེད། དེ་རྗེས་དེ་སྒང་ལ་འདས་པའི་ལོ་གསུམ་གི་རིང་ལ་ད་བཙན་བྱོལ་བོད་མིའི་གཞིས་ཆགས་ཁག་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་རང་ཁ་རང་གསོ་བྱེད་ཡ་གི་ཅིག་ཕྱག་ལས་ག་རེ་ག་རེ་གནང་ཡོད་ན། རེད། གཞི་རྩའི་བཀའ་ཤག་གི་ལྟ་གྲུབ་གསུམ། གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ་འདི་ཤུགས་ང་ཚོ་ཕུགས་ཀྱི་དམིགས་ཡུལ་རེད་བ། འདི་ཕྱོགས་འགྲོ་དགོས་ཀྱི་རེད། གལ་ཆེན་པོ་རེད། ཨ་ནི་ཁོ་གཅིག་སྒྲིལ་གལ་ཆེན་པོ་ཞེ་དྲག་རེད། ད་ནང་བཞིན་གསར་གཏོད་རིམ་པའི་ཐོག་ནས་ཕྱག་ལས་གནང་དགོས་རེད། འཕྲུལ་ཆས་མི་ཆས་ཐོག་ནས། ད་རང་ཁ་རང་གསོ་ཐོག་ནས་ཡིན་པ་ཡིན་ན། ཡིན་དེ་ཡིན། ད་གཞི་རྩའི་གཞིས་ཆགས་ཁག་ལ་ཡིན་པ་ཡིན་ན་ཡང་ས་གནས་འགོ་འཛིན་ལས་ཁུངས་ཁག་འདི་ནང་སྲིད་བཀའ་བློན་དབུས་པའི་ནང་སྲིད་ལས་ཁུངས་ནས་འགན་འཁུར་གནང་བྱས། ཁོ་རང་ཚོ་རང་ཁ་རང་གསོ་བྱས་ག་རེ་ཡོང་གི་རེད་ཟེར་བ། ད་ནང་བཞིན་ཨ་ནི་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན། ད་ལྟའི་དཔལ་འབྱོར་ལས་ཁུངས་ནས་ཡིན་པ་ཡིན་ན་ཡང་ཨ་ནི་ Tibetan Entrepreneurship Program བྱས་བྱས་ཚོང་ལས་དང་འབྲེལ་བའི་ཐོག་ནས་བོད་པ་ནང་ལ་ཚོང་པ་འདི་འདྲ་ཐོན་མཁན་ཡོད་པ་ཡིན་ན། འདི་གས་ལ་ང་ཚོས་ཀྱི་མ་རྩ་ག་འདྲས་གནང་ཐུབ་ཡ་ཡོད་རེད། ཟབ་སྦྱོང་ག་རེ་གནང་དགོས་ཀྱི་ཡོད་རེད། འདི་གས་ཐོག་ནས་ད་ག་ནང་བཞིན་གཞོན་སྐྱེས་ལས་མེད་ཡོད་པ་ཡིན་ན་ཁོ་རང་ཚོ་ལ་ལག་ཤེས་བསླབ་པའི་ཐོག་ནས་ལས་ཀ་གནང་ཐུབ་ཡ། ད་ག་ནང་བཞིན་ད་ང་ཚོ་གཙོ་ཆེ་ཤོས་རང་ཁ་རང་གསོ་དེ་ཕུགས་ཀྱི་བརྟན་ཤོས་འདི་ཤེས་ཡོན་ལ་འབད་བརྩོན་བྱས་པའི་ཐོག་ནས་ཤེས་ཡོན་མཐར་ཕྱིན་པ་ཅིག་ཡོད་པའི་ཨ་ནི་བོད་རིགས་ཕྱི་ནང་ག་པ་ཡིན་ནའི་བྱུང་བ་ཡིན་པ་ཡིན་ན། ཁོ་རང་ལ་ཤེས་ཡོན་ཡག་པོ་ཡོད་པའི་ཏན་ཏན་རང་ལས་ཀ་ཡག་ག་ཞིག་རག་གི་རེད། འཚོ་བ་དེ་རང་ཁ་རང་གསོ་ཆགས་ཀྱི་རེད། སྤྱི་པ་ལ་རྩ་དོན་ལ་ཡིན་པ་ཡིན་ནའི་ནུས་པ་ཐོན་པའི་ཐོག་ནས་ཞབས་ཕྱི་ཞུ་ཐུབ་ཀྱི་རེད་ཅེས་ད་ང་ཚོའི་ལས་གཞི་ཁག་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་གྱི་རང་ཁ་རང་གསོ། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ག་འདྲས་ལས་འགུལ་སྤེལ་དགོས། དཔལ་འབྱོར་ཐོག་ནས་ཡིན་ནའི་ག་འདྲས་སྤེལ་དགོས་ཡོད་པ། ཨ་ནི་ཁོ་ནང་སྲིད་དང་འབྲེལ་བའི་ཐོག་ནས་འཚོ་བ་སྐྱེལ་སྟངས་རེད། གཞིས་ཆགས་ཁག་རེད། དེ་གི་སྤྱི་ཡོངས་ཐོག་ནས་ང་ཚོས་རང་ཁ་རང་གསོ་སྤེལ་ཡག་གི་ལས་གཞི་ཕྲ་ལ་ཕྲན་བུ་སྤེལ་དང་སྤེལ་བཞིན་པ་རེད། ད་ག་ནང་བཞིན་ཕྱི་རྒྱལ་ལ་ཡོད་པའི་བོད་མི་དང་ཨ་ནི་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་སྤུན་སྲིད་འབྲི་ཡག་ཡོད་རེད་པ། འབྲི་བ་ཡིན་ན་ད་ལྟའི་ཆ་ལ་ཁོ་ཕྱི་རྒྱལ་ལ་ཡོད་པའི་སྤྱི་མཐུན་ཚོགས་པ་གི་གཞིས་ཆགས་ལྟ་རྟོག་གནང་ཐུབ་ཡ་ཡོང་གི་མ་རེད་དེ། ཡིན་ནའི་འབྲེལ་བ་ཡོད་པའི་ཐོག་ནས་རིམ་པས་རིམ་པས་རིམ་པས་ཨ་ནི་འགྲོ་ཐུབ་ན། ད་ག་ནང་བཞིན་ད་ང་ཚོའི་གི་དྭང་ཞབས་པ་གི་ལས་གཞི་དེ་ཐོག་ནས་ཕྱི་རྒྱལ་ལ་ཡོད་པའི་གཞོན་སྐྱེས་འདི་གས་ཕར་བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུས་ཤིང་ཞབས་ཕྱི་ཞུ་ཡས་འགོ་བཙུགས་ཤིང་དང་པོ་ཟླ་བ་གཅིག་གཉིས་ཉམས་མྱོང་བསགས། འདི་ནས་རིམ་པས་རིམ་པས་ཕར་ཕེབས་པ་ཡིན་ན་བོད་མི་སྒྲིག་འཛུགས་དེ་ཡིན་ནའི་མཇུག་མ་ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་མི་50%ཆགས་པའི་རྗེས་སུ་ཕར་ཕེབས་ཤིང་རང་ཁ་རང་གསོ་གནས་དགོས་ཀྱི་རེད་པ། ཉེ་བའི་ཆ་ནས་སུད་སི་རང་གི་གཞོན་ནུ་གི་ཚོགས་གཙོ་ཚོགས་གཞོན་གཉིས་ཕ་གིར་ཕེབས་བྱས་ཟླ་བ་གཅིག་ལ་ཞབས་ཕྱི་ཞུས་སོང་། ཁོ་རང་ཚོ་ཡང་དགའ་པོ་ཞེ་དྲག་ཡོང་གི་འདུག་ཟེར་བྱས་མ་འོངས་པ་ལ་ཨ་ནི་ཨ་རི་ནས་མང་འགའ་ཤས་ཤིག་ཕེབས་ཡོད་རེད། དེ་གི་མང་རུ་མང་རུ་ཕྱིན་པ་ཡིན་ན་སྒྲིག་འཛུགས་ཀྱིས་རང་ཁ་རང་གསོ་ཡོང་ཡག་གི་སྤྱི་ཡོངས་ནས་ང་ཚོ་འབད་བརྩོན་བྱེད་དང་བྱེད་མུས་ཡོད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ད་སྲིད་བྱུས་གཅིག་དེ་ཆིག་སྒྲིལ་རེད། རྩ་བའི་ཆ་ནས་ད་སྲིད་སྐྱོང་གིས་དབུ་ཁྲིད་པའི་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཆིག་སྒྲིལ་གྱི་ངོ་བོ་དེ་ཧ་ཅང་ཡག་པོ་ཞིག་ཡོང་བསྡད་ཡོད་རེད། ད་ཡིན་ན་ར་ཅིག་དེང་སྐབས་སྤྱི་ཚོགས་ནང་ཆིག་སྒྲིལ་གྱི་ངོ་བོ་ཅིག་མེད་པའི་གནད་དོན་དེ་ཡིན་ན་ད་ད་གིན་གསུངས་སོང་ཤུགས་ལྡན་ར་དོལ་རྒྱལ་གྱི་སྐོར་དེ་རེད། ཨ་ནི་ཅིག་དཀའ་ངལ་དེ་སེལ་ཡ་ལ་ད་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་འཛིན་སྐྱོང་གི་ངོས་ནས་ཅིག་ཐབས་ལམ་དང་ཡང་ན་སྲིད་བྱུས་ག་རེ་འཛིན་གྱི་ཡོད། གཙོ་ཆེ་ཤོས་འདི་དོལ་རྒྱལ་རྗེས་འབྲང་པ་ཚོ་གིས་ཧམ་བཤད་རང་བྱས་བྱས་གཞི་མེད་ཀྱི་ཐོག་ནས་གོང་ས་མཆོག་ལ་མཚན་སྨད་ཞུ་ཡ་གི་ཁོང་ཚོས་འབད་བརྩོན་བྱས་དང་བྱེད་མུས་རེད། དེའི་སྐོར་ཆབ་སྲིད་ཀྱི་རགས་པ་རང་འཁྲབ་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ཁ་དང་པོ་ང་ཚོ་མི་མང་ནང་ལ་ཨ་ནི་མཁྱེན་དགོས་ཡ་དེ་དོལ་རྒྱལ་རྗེས་འབྲང་པ་ཚོ་གིས་སྐྱོན་འཛུགས་ག་རེ་བྱེད་ཀྱི་ཡོད་རེད། དེ་གཞི་མེད་ཡིན་པ་དེ་མཁྱེན་དགོས་ཡ་གལ་ཆེན་པོ་ཡིན་ཙང་ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་ག་རེ་གནང་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཁོང་ཚོས་གོང་ས་མཆོག་ནས་ཨ་ནི་དོལ་རྒྱལ་བསྟེན་ཆོག་གི་མ་རེད་ཟེར་བཀག་སྡོམ་བྱས་ཡོད་རེད་ཞེས་བྱས་ཁོང་ཚོས་བཤད་བསྡད་ཡོད་རེད། ད་གོང་ས་མཆོག་ནས་ཨ་ནི་ཐུགས་འགན་བཞེས་པའི་ཐོག་ནས་དོལ་རྒྱལ་མ་བསྟེན་ཞེས་བྱས་བཀའ་སློབ་ལམ་སྟོན་གནང་བཞག་ཡོད་རེད། ཡིན་ནའི་བསྟེན་ཆོག་གི་མ་རེད་ཞེས་བྱས་བཀག་སྡོམ་གནང་བཞག་ཡོད་མ་རེད། ད་དེ་ང་ཚོས་དབྱེ་བ་དཔྱད་དགོས་རེད་བསམ། ཨིན་ཇི་ཐོག་ནས་ཡིན་པ་ཡིན་ན། Discrimination དང་ Separation ལ་དབྱེ་བ་ཡོད་རེད་ཅེས་ཞུ་ཡ། Discrimination ལ་དབྱེ་འབྱེད་བྱས་ཡོད་བྱས་ཡོད་མ་རེད། Separation ལབ་ན་ཁ་ཁ་བྱས་བཞག་རེད། དཔེར་ན་ཆ་བཞག་པ་ན་གཞིས་ཆགས་ཀྱི་ས་ཆ་སྒང་ལ་ཁོ་རང་ཚོ་དགོན་པ་བརྒྱབ་ཡོད་རེད། གཞིས་ཆགས་ཀྱི་ས་སྒང་ལ་ཁོ་རང་ཚོ་བསྡད་བསྡད་ཡོད་རེད། གཞིས་ཆགས་ནང་གི་སློབ་གྲྭ་ནང་ལ་ཁོ་རང་ཚོ་སྤུ་གུ་འགྲོ་གི་ཡོད་རེད། གཞིས་ཆགས་མཐུན་རྐྱེན་ག་རེ་སྦྱར་ཡོད་ན་ཁོ་རང་ཚོ་ཞུ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་RC མེད་པ་ཡིན་ན་རེད་པ། ད་རྒྱ་གར་ཡིན་པ་ཡིན་ན་RC དེབ་དེ་མེད་པ་ཡིན་པ་ཡིན་ན་རྒྱ་གར་ལ་ཕར་ཚུར་འགྲོ་ཡ་ལ་དཀའ་ལས་ཡོད་རེད་པ། བོད་མི་སྒྲིག་འཛུགས་ཐོག་ནས་ང་ཚོས་ཀྱི་དབྱེ་བ་ཕྱེ་གི་ཡོད་མ་རེད། ད་ཁོ་རང་ཚོ་སྐད་འབོད་རྒྱག་མཁན་འགའ་ཤས་ཅིག་ཕེ་ཏན་ཏན་རང་IC འཁྱེར་བྱས་སླེབས་ཡོད་འགྲོ། IC དེ་ཡིན་ན་ཡང་ཨ་ནི་ས་གནས་འགོ་འཛིན་རྒྱབ་གཉེར་བྱས། དཔལ་འབྱོར་ལས་ཁུངས་རྒྱབ་གཉེར་བྱས། བདེ་སྲུང་རྒྱབ་གཉེར་བྱས། དེ་ནས་ཨ་ནི་ལྡི་ལི་དོན་གཅོད་བརྒྱུད་གནང་གི་ཡོད་རེད་པ། ང་ཚོས་དབྱེ་བ་ཕྱེ་བཞག་པ་དེ་འདྲས་མེད་པ་ཨ་ནི་གོ་རྟོགས་གསལ་པོ་བྱེད་དགོས་ཡ་དེ། ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་ང་ཚོའི་ཐོག་ནས་ད་ཁོ་གཅིག་སྒྲིལ་གསུང་དགོས་རེད། ང་ཚོའི་ཐོག་ནས་ཁོ་རང་ཚོ་ལ་ནི་ཁོ་བཀག་སྡོམ་བྱས་བཞག་པ། དབྱེ་བ་བཅད་བཞག་པ་གང་ཡང་མེད་ཡོང་དུས་སྐབས་ལ་ང་ཚོ་ཁོ་རང་ཚོ་ཚུར་ག་དུས་ཕེབས་ནའི་ཕེབས་ཆོག་གི་རེད་ཞེས་བྱས་སྔོན་མ་ནང་ནས་གོང་ས་མཆོག་དགོངས་པ་ལ་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་ད་ག་རང་གནས་བཞག་བཞག་ཡོད་རེད། ལགས་སོ། ད་དབུ་མའི་ལམ་གྱི་སྐོར་རེད། ད་ལོ་ཡིན་ན་བཀའ་ཤག་གི་ངོས་ནས་ཅིག་བོད་མིའི་སྤྱི་ཚོགས་དང་རྒྱལ་སྤྱིའི་ནང་ལ་ད་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡག་གི་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་རེད། ད་ང་ཚོ་ཧ་གོ་ཚུལ་ཡིན་ན། ཅིག་སྐབས་སྔོན་མ་གི་བཀའ་བློན་ཁྲི་པ་ཡིན་ན་རེད། སྲིད་སྐྱོང་མཆོག་ཡིན་ན་རེད། ཅིག་དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་འབེབས་བྱས་དུས་སྒང་ལ་བོད་མི་བརྒྱ་ཆ་གི་མང་ཤོས་ཅིག་གི་གོ་དོན་དེ་རྟོགས་བྱས་ནས་ཨ་ནི་ང་ཚོ་སྲིད་བྱུས་འདི་གཏན་འབེབས་བྱས་ཡ་རེད་ཟེར་ནས་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་ད་ལྟ་མུ་མཐུད་དུ་ཅིག་བོད་མིའི་སྤྱི་ཚོགས་ནང་དབུ་མའི་ལམ་གྱི་གོ་རྟོགས་སྤེལ་དགོས་ཡ་གི་རྒྱུ་མཚན་དང་ཨ་ནི་གོ་རྟོགས་དེ་སྤེལ་ཡ་ཡིན་ན་ཨ་ནི་དམིགས་བསལ་གྱི་ཅིག་ནུས་པ་ག་འདྲ་ཅིག་ཐོན་པ་གི་རེ་བ་བྱེད་ཀྱི་ཡོད། ད་གཞི་རྩའི་ཁོ་མི་རབས་གསར་པ་སླེབས་ཡོང་གི་ཡོད་རེད་པ། དེ་སོང་ཙང་ཁོ་མི་རབས་གསར་པ་སླེབས་ཡོང་གི་ཡོད་རེད། ཡང་ཡུན་རིང་ཕྱིན་བཞག་པ་ཡིན་པ་ཡིན་ན་སོ་སོ་ཡང་ཁོ་ དྲན་པ་ཐོག་ནས་གཏིང་ཟབ་ལོས་མཁྱེན་དང་མ་མཁྱེན་ཡོང་གི་ཡོད་རེད་པ། གཞི་རྩའི་ཨ་ནི་དབུ་མའི་ལམ་དང་གདམ་ག་ཡོད་པའི་ཐོག་ནས་ཨ་ནི་མི་མང་ཚོ་ནས་ཡིན་པས་ནི་འོས་ཤོག་འཕེན་བྱས། དེ་དུས་ཁོང་བརྒྱ་ཆ་མང་ང་གིས་དབུ་མའི་ལམ་རྒྱབ་སྐྱོར་ཡོད་ཅེས་གསུངས་བཞག་པ་འདི་ད་ཁོ་མིག་མཐོང་ལག་ཟིན་རང་ཆགས་བསྡད་ཡོད་རེད། ཡིན་ནའི་ད་ལན་བཀའ་ཤག་ཐོག་ནས་གཙོ་ཆེ་ཤོས་ཕྱི་རྒྱལ་ལུང་པ་ཁག་མང་པོ་ཅིག་འགྲོ་ཡོང་དུས་སྒང་ལ་ཨ་ནི་ཁོ་རྒྱལ་སྤྱིའི་ཐོག་གནད་ཡོད་མི་སྣ་མང་པོ་ཅིག་དབུ་མའི་ལམ་ཐོག་ནས་མཁྱེན་གྱི་འདུག་མ་མཁྱེན་མཁན་འདུག་ཡིན་སེམས་འཚབ་བྱེད་དགོས་ཡ་འདི་གོ་ལོག་ལོག་པ་ཐེབས་བྱས། འགྲེལ་བཤད་ལོག་པ་རྒྱག་མཁན་ཡོང་གི་འདུག་ད་འདི་ག་རེ་སྟོན་གྱི་འདུག་ཟེར་ན། རྒྱ་ནག་གཞུང་ཐོག་ནས་འབད་བརྩོན་བྱས་བྱས་དབུ་མའི་ལམ་འགྲེལ་བཤད་ལོག་པ་བརྒྱབ་པ་ལ་བརྟེན་ནས་རེད་ཤག་འདི་ཁ་གསལ་པོ་བཟོ་ཡ་ཆེད་དུ་ཨ་ནི་ང་ཚོས་ད་ལན་དབུ་མའི་ལམ་གོ་རྟོགས་སྤེལ་ཡ་གི་ལས་གཞི་སྤེལ་བྱས། ད་གཙོ་ཆེ་ཤོས་ང་ཚོའི་གསར་འགོད་ལྷན་ཚོགས་བསྐོངས་པ་རེད། འདི་ལས་ཉེ་བའི་ཆར་ལོ་རྒྱུས་ནང་ལ་གསར་འགྱུར་བརྒྱུད་ལམ་ཁག་ཁྱབ་བསྒྲགས་ཆེ་ཤོས་ཕྱིན་པ་རེད། ཉེ་ཆར་རང་ང་འཇར་མ་ནི་ཡོད་པའི་སྐབས་ལ་ཡང་གསར་འགོད་ལྷན་ཚོགས་ཤིག་བསྐོངས་བྱས་ཁོ་རང་ཚོ་ཞུས་ཡོང་དུས་རྗེས་སུ་ཞེས་པ་ནི་ཚགས་པར་ཁག་བཞི་ལྔ་ཙམ་འདི་འདྲ་ཞིག་ཐོན་ཤག་ཟེར་གྱི་འདུག་ད་དེ་ཚོ་གཙོ་ཆེ་ཤོས་ང་ཚོའི་རྒྱལ་སྤྱིའི་ཐོག་ནས་སྤེལ་དང་སྤེལ་བཞིན་པ་ཡིན། མི་མང་ནང་ལ་ཡིན་པ་ཡིན་ན་ཡང་གཞི་རྩའི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་གཅིག་ལ་གཏིང་ཟབ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མཐའ་མ་དེ་ལ་ང་ཚོ་རྒྱལ་སྤྱི་ལ་བཅར་བ་ཡིན་ནའི་རེད། རྒྱ་རིགས་ལ་བཅར་བ་ཡིན་ནའི་རེད། ཁོ་རང་ཚོ་ཐུག་བྱས་ང་བསམ་ཚུལ་བརྗེ་ལེན་བྱས་པའི་སྐབས་ལ་མི་མང་ལ་ག་ཚོད་མང་ང་མཁྱེན་པ་ཡིན་ནའི་ཡང་འདི་ལ་དཔག་པའི་ཨ་ནི་ང་རང་ཚོ་ནུས་པ་དེ་ཆེ་རུ་འགྲོ་གི་རེད་པ། འདི་ལ་བལྟས་བྱས་ད་ལན་ཨ་ནི་ང་ཚོ་གཞིས་ཆགས་ཁག་དང་སྤྱི་ཡོངས་བྱས་སློབ་གྲྭ་ཁག་ད་འདི་ནས་ཕྱི་རྒྱལ་ལ་ཡོད་བོད་མི་ཚོ་ལ་ཡིན་པ་ཡིན་ནའི་ཡང་དབུ་མའི་ལམ་ག་རེ་དབུ་མའི་ལམ་ཟེར་ན་ག་རེ་ཟེར་དགོས་པ་རེད། ཨ་ནི་ད་ལན་ང་འགྲེལ་བཤད་རྒྱག་ཅིག་ག་རེ་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་པ་རེད་ཟེར་ཡ་ཅིག་ཡོད་རེད་པ། འདི་ཐོག་ནས་ནི་གསལ་བཤད་ཞུས་བསྡད་ཡོད་ལགས། ལགས་སོ། ད་དབུ་མའི་ལམ་ཟེར་ཡས་དེ་ལ་ཅིག་དགོངས་དོན་དེ་ལ་འགྱུར་བ་མང་པོ་ཅིག་ཕྱིན་ཡོད་པ་རེད། དཔེར་ན་ད་ང་ཚོ་ཧ་གོ་ཡ་ཅིག་ཡིག་ཐོག་ནས་ཅིག་དབུ་མའི་ལམ་དེ་ལ་ཅིག་བང་རིམ་འདྲ་བོ་ཅིག་སྒྲིག་ཡ་ཡིན་ན། ཕྱི་ལོ་1987ཕྱི་ཟླ་9པའི་ཚེས་23ཉིན་ཁར་༸གོང་ས་རྒྱལ་བ་རིན་པོ་ཆེ་གིས་ད་ཨ་མི་རི་ཀ་གྲོས་ཚོགས་ནང་ལ་ཅིག་བོད་ལ་ཞི་བདེ་ཡོང་བ་གི་སྔོན་འགྲོ་གྲོས་ཆོད་ལྔ་ཞིག་བཏོན་ཡོད་རེད། དེའི་རྗེས་ནས་ཡིན་ན་88ལོ་གི་ཕྱི་ཟླ་6པའི་ཚེས་28རེད། དེ་སི་ཊ་སི་སྦག་ནས་ཡོ་རོབ་གྲོས་ཚོགས་ནང་ལ་ནི་གསུང་འཕྲིན་ཅིག་གནང་ཡོད་རེད། ད་དེའི་རྗེས་ནས་2008ཀྱི་ལོ་ལ་སྐབས་སྔོན་མའི་བཀའ་བློན་ཁྲི་པ་གི་སྐབས་དེ་ལ་ནི་རྒྱ་ནག་གཞུང་ལ་ད་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་ཡིག་ཆ་ཟེར་དེ་ད་ཡིག་ཐོག་ན་དབུ་མའི་ལམ་གྱི་དགོངས་དོན་གྱི་ཡིག་ཆ་གཙོ་བོ་གསུམ་རེད། ད་སྲིད་སྐྱོང་གི་དེང་སང་གི་དབུ་མའི་ལམ་གྱི་སྲིད་བྱུས་དེ་གོང་གསལ་གྱི་ཡིག་ཆ་གསུམ་གྱི་ནང་གི་ཅིག་རྩ་འཛིན་བྱེད་ས་ཡིག་ཆ་དེ་གང་ཆགས་ཀྱི་ཡོད། ད་དེ་གཞི་རྩའི་ཕར་འདྲི་ཚུར་ལན་ཟེར་བ་རེད་པ། འདི་གི་འགྲོ་སྟངས་རང་ཐོག་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཡིག་ཆ་ཐེངས་གསར་ཤོས་འདི་གདེང་འཇོག་སྒང་ལ་ག་རེ་ཡོད་པ་འདི་གནས་དགོས་ཀྱི་ཡོད་རེད་པ། འདི་ནང་ནས་དོན་ཚན་ལྔ་འདི་ཨ་རིའི་གྲོས་ཚོགས་ལ་ཨ་ནི་གསུངས་བཞག་པའི་དོན་ཚན་ལྔ་འདི་འདི་དངོས་བཀའ་ཤག་ནས་ཡིན་པ་ཡིན་ནའི་༸གོང་ས་མཆོག་ཕུགས་ཀྱི་འཆར་སྣང་རེད་ཞེས་བྱས་དེ་འདྲའི་གསལ་བཤད་ཞིག་གནང་ཡོད་རེད། ཡིན་ནའི་སི་ཊ་སི་སྦུག་པུ་པོ་ཛལ་ཞེས་ཅིག་ཡོད་རེད་པ། འདི་92ལོ་ནས་༸གོང་ས་མཆོག་རང་གིས་92ཀྱི་གསུམ་བཅུ་དུས་དྲན་གསུང་འཕྲིན་ལ་ནུས་མེད་ཡིན་ཏེ་ཕྱིར་འཐེན་བྱས་ཚར་བ་ཡིན་ཞེས་བྱས་ད་ལོ་22སུ་འགྲོ་གི་ཡོད་རེད། འདི་སི་ཊ་སི་སྦུག་པུ་པོ་ཛལ་དེ་ནུས་མེད་ཡིན་པ། ད་ལྟའི་ཡོད་བཞག་པའི་གི་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་ས་འདི་མིང་དོན་མཚུངས་པའི་རང་སྐྱོང་ཞེས་བྱས་2008ལོ་ལ་ཨ་ནི་ཡིག་ཆ་བཞག་པ་འདི་དང་འབྲེལ་བའི་ཐོག་ནས་འགྲེལ་བཤད་ཅིག་ཡོད་རེད་པ། ལགས། ཡིག་ཆ་འདི་གཉིས་རང་ཆགས་བསྡད་ཡོད་རེད་ལགས། རེད་རེད། ད་དེ་བྱེད་དུས་སྒང་ལ་ཅིག་རྒྱ་བོད་འབྲེལ་མོལ་གྱི་སྐོར་རེད། ད་སྲིད་སྐྱོང་མཆོག་ལོ་གསུམ་གྱི་སྔོན་ན་སྲིད་སྐྱོང་བ་ཡར་བཞེངས་དུས་སྒང་ལ། ༸གོང་ས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན་ཟེར་ནས་སེམས་ཤུགས་ཆེན་པོ་སྒང་ནས་མང་པོ་གསུངས་ཡོད་རེད། ཨ་ནི་བོད་མི་མཚོན་ན་ར་བོད་མི་བརྒྱ་ཆ་99གིས་ད་༸གོང་ས་རྒྱལ་བ་རིན་པོ་ཆེ་བོད་ནང་ང་ཅིག་གདན་འདྲེན་བྱེད་ཐུབ་ཡ་དེ་ད་རེ་བ་ཉག་གཅིག་རེད། དེ་བྱེད་དུས་སྒང་ལ་ཨ་ནི་འདས་པའི་ལོ་གསུམ་གྱི་རིང་ང་ད་༸གོང་ས་རྒྱལ་བ་རིན་པོ་ཆེ་བོད་ནང་ང་གདན་འདྲེན་བྱེད་ཐུབ་ཡ་གི་ཐབས་ཤེས་དང་ཕྱག་ལས་ག་རེ་གནང་ཡོད་ན། ལགས་རེད། ད་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་འདི་བོད་ནང་བོད་མི་ཁྱེད་རང་གསུངས་པ་ནང་བཞིན་རེད། 99གི་མངོན་འདོད་རེད། རེ་བ་རེད། གཉིད་ལམ་རེད། ད་ཅིག་ཉིན་རེ་ཉིན་རེ་དེ་བསམ་བསྡད་ཀྱི་ཡོད་རེད་པ། འདི་གཞི་བཞག་པའི་ཐོག་ནས་ངས་འོས་བསྡུ་སྐབས་ལ་ཞུས་བཞག་པ་ཡིན། འདི་དུས་སྐབས་ཀྱི་སེམས་ཤུགས་དང་ཨ་ནི་འདི་ད་ལྟའི་རང་འཇགས་གནས་བསྡད་ཡོད། འདི་འགྲུབ་པ་ཡིན་པ་ཡིན་ན་དངོས་གནས་རང་ང་ཚོའི་གི་ད་བོད་མི་བརྒྱ་ཆ་99གི་ཁོ་བསམ་པའི་ནང་ལ་ཡོད་བཞག་པ་འགྲུབ་ཡ་ཆགས་བསྡད་ཀྱི་ཡོད་རེད་པ། འདི་རང་འཇགས་གནས་བསྡད་ཡོད། འདི་འགྲུབ་ཡ་ཆེད་དུ་ཨ་ནི་འབད་བརྩོན་བྱས་ཏེ་ཡིན་དེ་ཡིན། རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་བཅར་བྱས་ཨ་ནི་བོད་ནང་ལ་ད་ལྟའི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་འདི་ལག་བསྟར་བྱེད་པ་འདི་ལམ་ལྷོང་འགྲོ་གི་མ་རེད། མི་ཐོག་གསུམ་པ་གི་ཡིན་པ་ཡིན་ནའི་ཡང་ངོ་རྒོལ་བྱས་བྱས་ཨ་ནི་འདི་ལ་རྦད་ཁོ་རང་འཁོན་འཛིན་ཡོད་པའི་ཐོག་ནས་ཨ་ནི་མོས་མཐུན་མ་བྱས་པར་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་ཡང་བརྡ་ལན་གསལ་པོ་ཕུལ་ཡ་ལ། མི་རབས་གསུམ་པ་རང་ལུས་མེར་སྲེག་བཏང་མཁན་ནང་ལ་མང་ཆེ་མི་སྐྱ་ཡིན་པ། གཞོན་པ་ཡིན་པ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁོ་རང་ཚོ་གི་བཙན་བཟུང་འོག་ལ་ཡོད་བཞག་པའི་བོད་རིགས་སྤུན་ཟླ་ཚོ་གིས་ཨ་ནི་ཁོ་ཁས་ལེན་བྱེད་མ་ཐུབ་བྱས་ཨ་ནི་ངོ་རྒོལ་བྱས་བྱས་འགྲོ་དང་འགྲོ་མུས་ཡིན་དུས་སྐབས་ལ་ད་འདི་གིས་ཀྱི་ཚབས་ཆེན་པོའི་གནས་སྟངས་ཆགས་ཡོད་དུས་སྒང་ལ་རྒྱ་ནག་གཞུང་གི་མཁྲེགས་འཛིན་སྲིད་བྱུས་དེ་ལམ་ལྷོང་འགྲོ་གི་མི་འདུག་འདི་ཨ་ནི་མཁྱེན་པའི་ཐོག་ནས་སྲིད་བྱུས་འགྱུར་བ་གཏང་དགོས་རེད་བྱས་བྱས་ཉེ་ཆར་ཡང་ང་ཚོ་འཇར་མ་ནི་ལ་རྒྱ་རིགས་ཚོགས་འདུ་བསྐོངས་བྱས་ཁོ་རང་ཚོ་བརྒྱུད་བྱས་ ཨ་ནི་རྒྱ་རིགས་མི་མང་ལ་གསལ་བཤད་གནང་ཡ། ཨ་ནི་ང་ཚོའི་དྲ་རྒྱ་འདི་འདྲའི་གསར་འགྱུར་བརྒྱུད་ལམ་ཁག་ནས་གནང་ཡ་འདི་ང་ཚོ་མུ་མཐུད་ནས་འབད་བརྩོན་གནང་དང་གནང་མུས་ཡིན། ད་ག་ནང་བཞིན་བོད་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ན་ཡང་དངོས་གནས་རང་ཨ་ནི་ཁོ་རང་སེམས་ཤུགས་སྙིང་སྟོབས་ཡོད་པའི་ཐོག་ནས་སྐུ་ལས་སྐྱོན་དགོས་པ་རེད། འབད་བརྩོན་གནང་དགོས་པ་རེད། འདི་གས་དངོས་གནས་རང་བོད་པའི་ལོ་རྒྱུས་ནང་ལ་འཁོད་ཡ་གཅིག་དང་ཨ་ནི་སུ་གང་གིས་བསུབ་མ་ཐུབ་ཡ་གི་སྙིང་སྟོབས་ཀྱི་ལས་འགུལ་སྤེལ་བ་འདི་ལ་ང་ཚོས་ངོས་འཛིན་བྱས་པའི་ཐོག་ནས་ཕྱི་ནས་ཡིན་པ་ཡིན་ན་ཡང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་བོད་མིའི་རང་དབང་བསྐྱར་གསོ་ཡོང་ཡ་འདི་ང་ཚོ་རྩ་ཆེ་བའི་འགན་ཡིན་ཙང་འདི་ཐོག་ལ་འབད་བརྩོན་གནང་དང་གནང་མུས་ཡིན་ལགས། ལགས་སོ། ད་རྒྱ་ནག་གཞུང་གི་ངོས་ནས་ཡིན་ན་གོང་ས་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་སྐོར་ལ་ཁོ་ཚོས་གླེང་མོལ་བྱེད་ཀྱི་ཡིན། དེ་ད་སྤྱི་ལོ་1979་ལོ་ནས་སྲིད་བྱུས་དེ་ཟིན་བཞིན་ད་ལྟ་རང་འགྱུར་བ་ཕྱིན་ཡོད་པ་མ་རེད། ནི་ཉེ་ཆར་ན་ད་བོད་རང་སྐྱོང་ལྗོངས་ཀྱི་ཏང་གི་ཧྲུའུ་ཅི་གཞོན་པ་ད་དྲུང་ཆེ་གཞོན་པ་དེ་གིས་ཨ་ནི་གོང་ས་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་སྐོར་ལ་ང་ཚོ་གི་གྲོས་མོལ་བྱེད་བཞིན་པ་ཡིན། གྲོས་མོལ་དེ་ར་ཡག་པོ་ཡོང་གི་འདུག་ཟེར་ནས་དེ་འདྲའི་ཅིག་གསར་འགྱུར་བརྒྱུད་ལམ་ཁག་བརྗོད་ཤག་ཨ་ནི་དངོས་གནས་སྲིད་སྐྱོང་མཆོག་དེའི་སྐོར་ལ་གྲོས་མོལ་གནང་བཞིན་པ་རེད་པས། ད་ལྟ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཝུའུ་དབྱིང་ཅེ་ཡིན་པས། ཁོ་རང་གསུངས་བཞག་པ་འདི་གསར་པ་གང་ཡང་མ་རེད་པ། ད་སྔོན་མ་ནས་འདི་ཁོ་རང་ཚོ་འདི་འདྲ་བཤད་བསྡད་ཡོད་རེད། ད་ཅིག་གོང་ས་མཆོག་སྐུ་སྒེར་ཐོག་ནས་བོད་ལ་ཕེབས་ཡ་དང་ད་ག་ནང་བཞིན་ཨ་ནི་ཅིག་བོད་ལ་ཅིག་འཚམས་གཟིགས་ཕེབས་ཐུབ་ཡ་དང་འདི་གའི་སྐོར་ནས་སྔོན་མ་ནས་ཁོང་ཚོའི་གི་སྐུ་སྒེར་ལ་མ་གཏོགས་བཀའ་མོལ་གནང་གི་སྐུ་སྒེར་སྐུ་ཚབ་ལ་མ་གཏོགས་བཀའ་མོལ་གནང་གི་མེད་ཅེས་གསུངས་བཞག་པ་ཅིག་རེད། ད་ག་ནང་བཞིན་གོང་ས་མཆོག་ཡིན་པ་ཡིན་ནའི་54་ནས་བྱས་བྱས་ད་རྒྱ་ནག་གི་རི་བོ་རྩེ་ལྔ་གཙོས་པའི་རྒྱ་ནག་ས་ཁུལ་ལ་ཕེབས་ཐུབ་ཡ་དང་འདི་འདྲའི་དགོངས་ཚུལ་གསུངས་བཞག་པ་ཡིན་དུས་ག་ལ་ཁོ་རང་གསུངས་བཞག་པ་དེ་གསར་པ་གང་ཡང་མ་རེད་ཅེས་ཞུ་ཡ་ཡིན། གཞི་རྩའི་ད་གོང་ས་མཆོག་ཕྱི་རྒྱལ་ཁག་ག་པར་ཕེབས་པ་ཡིན་ན་ཡང་རྒྱ་རིགས་ཀྱི་གནད་ཡོད་མི་སྣ་དམིགས་བསལ་ཚོང་པ་ནང་པ་འདི་འདྲས་མཇལ་འཕྲད་གནང་བྱས་བསམ་ཚུལ་བརྗེ་ལེན་ཞུས་བསྡད་ཀྱི་ཡོད་རེད། ཁོ་རང་གིས་ད་ལྟ་གསུང་ཡས་དེ་ཚོ་ང་ཚོ་གྲོས་མོལ་གནང་བཞིན་པ་ཡིན་ཟེར་དེ་རེད། དེ་ག་འདྲ་ཡིན་ན། ལགས་རེད། ད་ཁོ་གཞི་རྩའི་གོང་ས་མཆོག་ནས་ད་ཁོ་ཚོང་པ་དང་ནང་པ་དེ་འདྲ་སུ་མཇལ་བ་ཡིན་ན་ཡང་མཁས་དབང་སུ་མཇལ་བ་ཡིན་ན་ཡང་ང་ཚོ་ཕྱི་གསལ་ནང་གསལ་ཡིན་ཞེས་གསུངས་བསྡད་ཀྱི་ཡོད་རེད་པ། མཇལ་གྱི་ཡོད་རེད་གསུངས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་གཞུང་འབྲེལ་རང་ཐོག་ནས་དེ་འདྲ་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། འདི་རང་ཆགས་ཀྱི་ཡོད་མ་རེད་ཞེས་ཞུ་ཡིན་ལགས། ལགས་སོ་ལགས་སོ། ད་ཅིག་རྒྱ་བོད་འབྲེལ་མོལ་བྱེད་ཡས་ལ་ད་ལྟ་བར་དེ་ན་གོང་ས་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཀྱི་ངོས་ནས་ཕར་ད་སྐད་ཆ་ཅིག་བཤད་ཀྱི་ཡོད་རེད། དམིགས་བསལ་སྐུ་ཚབ་ད་རྣམ་པ་གཉིས་ཀ་ཅིག་འབྲེལ་མོལ་གྱི་ལས་དོན་དེའི་སྒང་ནས་དགོངས་པ་ཞུས་ཚར་རེད། ཕྱི་ནས་ལོ་ཁ་ཤས་རེད། ཨ་ནི་སྲིད་སྐྱོང་མཆོག་གི་ད་ལྟ་ད་དམིགས་བསལ་སྐུ་ཚབ་དགོས་ཀྱི་མེད་ཡ་ག་རེ་ཡིན་ན་ཟེར་ད་སྤྱི་ཚོགས་ནང་ལ་སྐད་ཆ་དེ་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད། དངོས་གནས་ཀྱི་ཅིག་གྲོས་མོལ་བྱེད་ཡ་གི་ད་གྲ་སྒྲིག་ཅིག་ཡོང་དུས་སྒང་ལ་ཡིན་གཅིག་མིན་གཅིག་གྲོས་མོལ་བྱེད་མཁན་གྱི་ད་མི་ཅིག་ཆེད་མངགས་ཅིག་དགོས་ཀྱི་ཡོད་རེད། དེ་དམིགས་བསལ་སྐུ་ཚབ་མ་བསྐོས་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་ལབ། མ་བསྐོས་པའི་རྒྱུ་མཚན་གཙོ་ཆེ་ཤོས་ག་རེ་ཟེར་ན་ཁོ་འབྲེལ་མོལ་ཡོང་བ་ལ་དང་པོ་འབྲེལ་བ་མཐུད་དགོས་ཀྱི་ཡོད་རེད། གཞི་ཅིག་བཏིང་དགོས་ཀྱི་ཡོད་རེད་པ། འདི་ག་དུས་ཡིན་ནའི་ཡང་ཨ་ནི་ཁོ་མདུན་མེད་པ་བྱས་རྒྱབ་ལོག་བྱེད་ཀྱི་ཡོད་རེད། ད་ཁོ་དཔེར་ཆ་བཞག་པ་ཡིན་ན་འདི་སྔོན་སྐུ་ཚབ་རྣམ་པ་གཉིས་ཡིན་པ་ཡིན་ནའི་སྐུ་ལས་ཞེ་དྲག་བསྐྱོན་པ་རེད། ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུས་པ་རེད་པ། ཁོ་རང་ཚོ་གི་གསུང་སྟངས་བྱས་པ་ཡིན་ནའི་ཡང་ཁོ་རང་གཉིས་འབྲེལ་བ་མཐུད་ཐུབ་ཡས་དེ་དང་པོ་འདི་སྔོན་སྐུ་ལས་ཞེ་པོ་ཅིག་བསྐྱོན་ཅིག་བྱུང་བཞག་པ་ཞིག་རེད་པ། དེ་ཡིན་དུས་འགྲོ་སྟངས་རང་རེད། དེ་ཡིན་དུས་ད་ཁོ་དངོས་གནས་རང་འབྲེལ་བ་མཐུད་ཐུབ་པ་འདུག་ཨ་ནི་ཕར་ཕྱོགས་ནས་ཨ་ནི་གོང་ས་མཆོག་སྐུ་ཚབ་རྣམ་པ་ཨ་ནི་ཁོ་མཉམ་དུ་བཀའ་མོལ་གནང་ཡག་གྲ་སྒྲིག་འདུག་བྱས་པ་ཡིན་ན་སྐུ་ཚབ་བསྐོ་ཡ་དེ་ལས་སླ་ཤོས་དེ་རེད་པ། གང་ཚེ་སྐུ་ཚབ་ཟེར་མཁན་དེ་ཚབ་བྱས་ཅིག་ཕེབས་དགོས་ཀྱི་ཡོད་རེད། དེ་དགོངས་པ་ག་རེ་ཡོད་བཞག་པ་དེ་ཕར་ཨ་ནི་ལྗགས་ལན་ཕུལ་ཡ་དང་ཕ་ནས་ཁོང་ཚོ་བསམ་ཚུལ་ག་རེ་ཡོད་པ་དེ་རྟོགས་པའི་ཐོག་ནས་ཚུར་བསྣམས་དགོས་ཀྱི་ཡོད་རེད་པ། དེ་སོང་ཙང་ང་ཚོའི་ཐོག་ནས་ག་དུས་ཞུས་པ་ནང་བཞིན་རེད། གོང་ས་མཆོག་གི་སྐུ་ཚབ་དང་ཨ་ནི་རྒྱ་ནག་གཞུང་གི་སྐུ་ཚབ་གཉིས་བར་དུ་བཀའ་མོལ་ཡོང་གི་རེད། འདི་སྔོན་ནས་ད་ག་རང་རེད། ད་ལྟའི་ད་ག་རང་གནས་ཡོད། འདི་ལ་འགྱུར་བ་མེད་ཞེས་བྱས་ང་ཚོས་ཞུས་བསྡད་ཀྱི་ཡོད་རེད་ལགས་འོང་། དེ་སོང་ཙང་ཨ་ནི་ཁོར་ཡུག་འདི་བྱུང་བ་ཡིན་པ་ཡིན་ན་འདི་འདྲས་ཡོད་པ་ཡིན་ན་སྐུ་ཚབ་བསྐོ་ཡ་ད་ཁོ་བསྐོ་ཆོག་ཆོག་ཡིན་པས། བསྐོ་ཆོག་ཆོག་དེ་ད་ལས་ཡིན་པ་རེད་པ་ལགས་འོང་། སུ་བསྐོ་ཡ་ཡིན་པས། ལ། སུ་བསྐོ་ཡ་ཡིན་པས། ད་དེ་རེད། སྤྱི་བཏང་སྤྱི་ཚོགས་ནང་གླེང་སློང་བྱས་ཨ་ནི་ག་ཟེར་དགོས་རེད། དྲ་རྒྱ་དང་དེ་མཆན་རྒྱག་མཁན་དེ་འདྲ་མང་པོ་ཡོད་པ་འདྲ། ལགས་རེད། ད་ཁོ་བསྐོས་པའི་ཉིན་མོ་མཁྱེན་གྱི་རེད་པ་ལགས་འོང་། ལགས་སོ་ལགས་སོ། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་མཉམ་དུ་བཀའ་མོལ་ཞུ་ཡ་དང་རྒྱ་ནག་གཞུང་གིས་ཡིན་ན་ར་ད་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་དེ་བཤད་མཁན་རེད་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་དེ་བྱེད་དུས་སྒང་ལ་ང་ཚོའི་ངོས་ནས་ར་རྒྱལ་བ་རིན་པོ་ཆེ་བོད་ནང་གདན་འདྲེན་ཞུ་ཡ་དེ་ཤུགས་ཆེན་པོ་ཅིག་སོང་བསྡད་ཀྱི་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ད་བོད་ནང་ཅིག་ཆིབས་བསྒྱུར་གནང་ཐུབ་ཡ་གི་གོ་སྐབས་ཅིག་བྱུང་བ་ཡིན་ན་ཨ་ནི་བོད་ཀྱི་གནད་དོན་དེ་ཅིག་ཐག་གཅོད་བྱེད་ཐུབ་སོང་བ་ཅིག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད་ཡ། ད་འདི་གའི་ཚང་མ་ཚོད་དཔག་རེད་པ། ད་ཁོ་ཚོད་དཔག་བྱས་བྱས་ན་ཅིག་བརྒྱབ་པ་ཡིན་པ་ཡིན་ན་ཡིན་སྲིད་ཀྱི་རེད་མི་སྲིད་ཚོད་དཔག་རང་བྱེད་རེད་བ། ཚོད་དཔག་རང་བྱས་བསྡད་པ་ཡིན་ན་ད་ཁོ་ཨ་ནི་ཡིན་ཟེར་ནའི་ཚོད་དཔག་རེད། མིན་ཟེར་ནའི་ཚོད་དཔག་རེད་བ། ད་འདི་སྔོན་ནས་ཨ་ནི་འབྲེལ་མོལ་བརྒྱུད་བྱས་ཨ་ནི་བཀའ་བསྡུར་མང་པོ་ཡོང་བའི་ནང་ལ་ཨ་ནི་ཡང་ད་ཁོ་གོང་ས་མཆོག་སྐུ་སྒེར་དང་པོ་ཕེབས་ན། དང་པོ་བཀའ་མོལ་གནང་བྱས་ལམ་ཁ་འདི་བཟོས་ན་ཡོད་པས་ན་བོད་དོན་འདི་སྔོན་ལ་ཨ་ནི་བཀའ་མོལ་གནང་ན་བྱས་བྱས་ཁོ་སྔོན་མ་རང་ནས་དགོངས་ཚུལ་མང་པོ་ཅིག་ཡོང་བཞག་པ་ཅིག་རེད་འདུག་བ། དེ་ཡིན་དུས་ཁ་ལ་རྒྱལ་ཁབ་གཉིས་བར་དུ་རྙོག་དྲ་ཡོད་པའི་ས་ཆ་ག་འདྲ་ཅིག་ཡིན་པ་ཡིན་ནའི་བཀའ་མོལ་གནང་སྟངས་འདྲ་མིན་སྣ་ཚོགས་ཡོད་ཡོང་དུས་སྐབས་ལ་ཨ་ནི་ཁོ་ང་ཚོ་འོས་ཤིང་འཚམས་པ་ནུས་པ་ཐོན་པ་ཨ་ནི་ག་རེ་ཡོད་པ་ཡིན་ནའི་ད་འདི་གཞི་བཟུང་འགྲོ་དགོས་ཀྱི་ཡོད་རེད་བ། ལགས་འོང་། ལགས་སོ། ད་རྒྱ་ནག་གཞུང་གི་ད་གིན་ངས་བཤད་ན་གཅིག་པ་རེད། རྒྱལ་བ་རིན་པོ་ཆེའི་སྐུ་སྒེར་དང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་མཉམ་དུ་མ་གཏོགས་བོད་མིའི་སྒྲིག་འཛུགས་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་མཉམ་དུ་སྐད་ཆ་བཤད་ཀྱི་མིན་ཟེར་ནས་ད་གསར་འགྱུར་བརྒྱུད་ལམ་ཁག་བརྒྱུད་ནས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ཐད་ཀར་གྱི་འབྲེལ་བ་མེད་དེ་ཡིན་ན། ད་སྲིད་སྐྱོང་མཆོག་གིས་ཡང་ཐད་ཀར་དུ་འབྲེལ་བ་མེད་པ་ཡིན་ན་གསར་འགྱུར་ད་རྒྱལ་སྤྱི་གི་འགྲོ་སྟངས་ཅིག་ཡོད་རེད། མཚམས་མཚམས་ལ་སྲིད་གཞུང་ཕལ་ཆེར་བར་ཐད་ཀར་གྱི་འབྲེལ་བ་མེད་དུས་སྒང་ལ་གསར་འགོད་བརྒྱུད་ལམ་འདི་བེད་སྤྱོད་བཏང་བྱས་ལན་བརྡ་སྤྲོད་ཡ་དེ་འདྲ་ཅིག་དེ་ཅིག་དེའི་སྒང་ལ་ནི་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ལ་གསར་འགོད་བརྒྱུད་ལམ་འདི་བརྒྱུད་ནས་ལན་བརྡ་ག་རེ་སྤྲོད་ཡ་ཡོད། ད་ཅིག་རྒྱལ་བ་རིན་པོ་ཆེ་སྐུ་སྒེར་མ་གཏོགས་བོད་མིའི་སྒྲིག་འཛུགས་དང་སྲིད་སྐྱོང་ཁྱེད་རང་གི་མཉམ་དུ་ཅིག་བཀའ་མོལ་ཞུ་ཡ་གི་འདོད་པ་མེད་ཟེར་ནས་ཅིག་བཤད་བསྡད་ཡ་དེ་ལ། དེ་ལ་ང་ཚོ་སྔོན་མ་ནས་བཀའ་ཤག་ནས་ཨ་ནི་ཚུར་ཁོ་ང་ཚོའི་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་ཡོད་རེད་བ། འདི་གསར་འགོད་གསལ་བསྒྲགས་ཐེངས་འགའ་ཤས་ཞུས་ཚར་བ་ཡིན། བཀའ་ཤག་སྐབས་14་པ་འདི་ལ་ཕྱིའི་གི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་གི་རེད། རེད་བ་ལ། དེ་ཡིན་དུས་ཕྱིའི་གི་རྣམ་པ་ག་རེ་ཡིན་ནའི་མིན་ནའི། ཁོ་ནང་གི་དོན་སྙིང་དེ་གལ་ཆེ་གི་རེད་བ། དེ་སོང་ཙང་གཙོ་ཆེ་ཤོས་བོད་དོན་འདི་སེལ་དགོས་ཀྱི་ཡོད་རེད། རེད་བ་ལ། བོད་དོན་འདི་སེལ་དགོས་ཀྱི་ཡོད་རེད། འདིའི་དོན་དག་ལ་ཨ་ནི་ཁོ་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་བྱེད་ཡ་འདི་ང་ཚོ་གྲ་སྒྲིག་རེད་བ། དེ་ནི་ང་ཚོས་ཡང་ད་ག་ནང་བཞིན་གསར་འགོད་བརྒྱུད་ལམ་ནས་ཞུས་ཡོད། གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་འདི་སྔོན་ནས་བཀའ་མོལ་གནང་ཡོད་རེད། མ་འོངས་པ་ན་ཡང་ད་ག་རང་ཡོང་གི་རེད་ཞེས་ད་ག་རང་མཇུག་སྐྱོང་གི་རེད་ཞེས་ཞུས་བཞག་ཡོད། ལགས་འོང་། ལགས་སོ། ད་དེ་རིང་རང་གསར་འགྱུར་ཅིག་འདུག Times of India་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཟླ་བ་རྗེས་མའི་ནང་རྒྱ་གར་ལ་ཕེབས་ཀྱི་ཡོད་རེད། ཨ་ནི་སྐབས་དེ་ལ། མ་ཆི་ལི་ཟེར་མཁན་ཅིག་འདུག་ལགས་འོང་། ལགས་རེད། མ་ཆི་ལི་ཟེར་དེ། ཨ་ནི་སྐབས་དེ་བ་ལ་ད་ཅིག་བོད་ཀྱི་གནད་དོན་སྐོར་ལ་གླེང་སློང་བྱེད་ཀྱི་རེད་ཟེར། རྒྱ་གར་གཞུང་དང་མཉམ་དུ། ད་དེའི་བཤེས་གཉེན་དེ་ར་ད་ལྟ་མ་ཆི་ལི་ཟེར་ཡས་དེ་པེ་ཅིན་ན་ཡོད་པའི་ཏང་གི་སློབ་གྲྭ་གི་ཞིབ་འཇུག་པ་ཅིག་རེད། དེའི་འགྲིག་ལ་ཁོ་རང་ཅིག་གཞུང་གི་ཅིག་འབྲེལ་བ་ཡོད་མཁན་དང་གཞུང་གི་ད་ཅིག་སྐད་ཆ་དེ་གོ་མཁན་གྱི་དེ་འདྲའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སྒང་ལ་སྲིད་སྐྱོང་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐབས་དེ་ལ་ད་ཅིག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་འབྲེལ་ཡོད་མི་སྣ་ལ་ཅིག་འབྲེལ་བ་གནང་ཐུབ་ཡག་གི་ཐབས་ཤེས་འདྲ་དེ་འདྲའི་ག་རེ་ཅིག་བྱེད་ཀྱི་ཡོད་ན། དེ་འདྲའི་དམིགས་བསལ་གང་ཡོད་མ་རེད་ལ་རེད། ཡིན་ནའི་ཁོ་སྲིད་འཛིན་སྲིད་བློན་རྒྱ་ནག་གཞུང་སྲིད་འཛིན་སྲིད་བློན་ག་པར་ཕེབས་པ་ཡིན་ནའི་ཡང་འདི་སྔོན་ལ་ཅིག་མཁས་པ་གཅིག་གཉིས་བསམ་ཚུལ་ཁོ་རང་ཚོ་བཤད་ཡ་ལུགས་སྲོལ་ཡོད་རེད་བ། དེ་ཁོ་རང་ད་ལྟ་ཁོ་རང་ཚོ་བཤད་ཡོང་དུས་སྐབས་ལ་དེ་ཁོ་གསར་འགྱུར་བརྒྱུད་ལམ་ཁག་ནས་འཁོད་བཞག་པ་ཞིག་རེད། དེ་ཡིན་པ་ཡིན་ནའི་ད་ལྟའི་བར་དུ་ཨ་རིའི་གཞུང་ཡིན་པ་ཡིན་ནའི་རེད། ཡུ་རོབ་ཁག་རྒྱལ་ཁབ་ཁག་གི་སྲིད་འཛིན་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་སྲིད་བློན་མཇལ་འཕྲད་གནང་བའི་སྐབས་ལ་བོད་དོན་གླེང་སློང་བྱུང་བཞག་པ་བྱུང་ཡོད་རེད་བ། དཔེ་ཆ་ཁ་གསལ་པོའི་ཐོག་ནས་ཨ་རི་གི་ཕྱི་སྲིད་བློན་ཆེན་ཇོན་ཀེ་རི་མཆོག་གིས་ཨ་ནི་རྒྱ་ནག་གི་ཨ་ནི་ཕྱི་སྲིད་བློན་ཆེན་མཉམ་མཇལ་བའི་སྐབས་ལ་བོད་དོན་སྐོར་གླེང་སློང་བྱུང་ཡོད་རེད་ལབ་བྱས་ཁོ་རང་ཚོ་རང་གི་གསར་འགོད་གསལ་བསྒྲགས་གནང་ཡོད་རེད་བ། དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འདི་སོང་ཙང་ད་ལན་ད་ཁོ་རང་ཚོ་གསུང་ཡ་བྱས་པ་ནི་ཞི་ཅིན་ཕིང་གིས་གླེང་སློང་བྱེད་ཀྱི་རེད་ཟེར་གྱི་ཡོད་རེད་བ། འདི་བྱས་པ་ཡིན་པ་ཡིན་ན་ནི་རྒྱ་གར་གཞུང་གིས་ནི་བོད་དོན་སྐོར་ཆ་ཚང་མཁྱེན་གྱི་ཡོད་རེད། འདི་སྔོན་རྒྱ་གར་སྲིད་བློན་ཐོག་ནས་གླེང་སློང་བྱུང་བཞག་པ་ཡོད་རེད། ད་ཡོངས་གྲགས་འདི་ར་ཇིབ་གྷན་དྷི་སྐབས་ལ་ནི་ཁོ་ལི་ཕང་དང་ནི་བཀའ་མོལ་ཧ་ལམ་སྐར་མ་45་བྱུང་ཡོད་པ་དེ་འདྲའི་ལོ་རྒྱུས་ཡོང་བཞག་པ་ཡོད་རེད་བ། ད་དེ་འདྲའི་སྔོན་མ་ཡང་བྱུང་ཡོད་རེད། ད་ལན་བྱུང་བ་ཡིན་པ་ཡིན་ན་ཨ་ནི་ཁོ་འདི་ལ་དཔག་པའི་རྒྱ་གར་གཞུང་ཐོག་ནས་གསལ་བཤད་གནང་དགོས་པ་ཆ་ཚང་གནང་གི་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ད་རྒྱ་གར་དང་བོད་ནང་ནས་བོད་མི་མང་པོ་ཅིག་ཨ་རི་གཙོས་པའི་ཕྱི་རྒྱལ་གྱི་རྒྱལ་ཁབ་མང་པོ་ཞིག་ནང་འགྲོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་མང་པོ་ཅིག་ཁྲིམས་འགལ་དང་ཁྲིམས་མཐུན་ག་རེ་བྱས་ན་མ་བྱས་ན་མང་པོ་ཅིག་སླེབས་བསྡད་ཡོད་རེད། སླེབས་བསྡད་མཁན་ན་དཀའ་ངལ་ཡང་འཕྲད་ཀྱི་ཡོད་རེད། དམིགས་བསལ་གྱི་ད་ཡོ་རོབ་པ་སླེབས་སྡོད་མཁན་མི་བརྒྱ་ཕྲག་མང་པོ་ཅིག་ལ་ད་ས་ཆ་དེ་བ་ནས་བསྡད་ཐུབ་མི་ཐུབ་ཀྱི་ཅིག་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་དེ་ལ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་རོགས་རམ་དང་དེ་འདྲའི་ག་རེ་གནང་ཡ་ཐབས་ཤེས་ཡོད་ན། ལགས་རེད། ད་བོད་མིའི་སྒྲིག་འཛུགས་ཐོག་ནས་གཞི་རྩའི་ང་ཚོའི་ད་ཁོ་བོད་པའི་སྤྱི་ཚོགས་གནས་སྟངས་དེ་འགྱུར་བ་ཆེན་པོ་ཞིག་ཕྱིན་ཚར་བ་རེད། ད་བོད་2020་ཟེར་བ་ནང་བཞིན་རེད། ཕྱིའི་ཁ་ལ་མང་པོ་ཞིག་སླེབས་ཡོང་གི་ཡོད་རེད། ད་ཁོ་རང་ཚོ་ཡོང་སྟངས་དེ་ཁོ་ཁྲིམས་མཐུན་དང་མ་མཐུན་འདྲ་མིན་སྣ་ཚོགས་སུ་ཕེབས་ཀྱི་ཡོད་རེད། ཡོང་ཚར་བའི་གཞུག་ལ་བོད་མིའི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་གང་ཐུབ་ཅི་ཐུབ་ཁོ་རང་ཚོ་ལ་རོགས་རམ་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་ སྦེལ་ཇམ་དང་འབྲེལ་བའི་བྱས་ཨ་ནི་ད་ནི་ས་གནས་ལུང་པ་ཁག་འགའ་ཤས་ཤིག་ལ་ཡོད་རེད། དེ་གས་ལ་ང་ཚོ་དོན་གཅོད་ཁག་ལ་ཡིན་ནའི་ཡང་གང་ཐུབ་ཅི་ཐུབ་རོགས་པ་གནང་དགོས་རེད་ཟེར་བྱས། ཨ་ནི་ཁོ་རང་ཚོ་ཐད་ཀར་འབྲེལ་བའི་ཐོག་ནས་ཨ་ནི་ལྡི་ལི་ནས་སྦེལ་ཇམ་གཞུང་ཚབ་བཅར་ཡ་ལས་བྱེད་ཁོ་རང་ཚོ་རྡ་རམ་ས་ལར་ཕེབས་བྱས་བཀའ་མོལ་བྱུང་ཡོད་རེད། ཕྱི་དྲིལ་བཀའ་བློན་གཙོས་པའི་བཀའ་བློན་གཞན་དག་སྦེལ་ཇམ་ཕེབས་པའི་སྐབས་ལ་ཨ་ནི་འདི་ཨི་མི་གྷི་རེ་ཤན་དང་ཡོ་རོབ་འབྲེལ་བའི་ཐོག་ནས་ཨ་ནི་གནད་ཡོད་ལས་བྱེད་བཅར་བྱས་ཁོ་རང་ཚོ་ལ་ནི་བོད་པའི་གནས་སྟངས་གསལ་བཤད་གནང་དགོས་པ་འདི་གས་ང་ཚོས་གང་ཐུབ་ཅི་ཐུབ་གནང་མུས་རེད། གྲུབ་འབྲས་ཟེར་མཁན་ཐོན་དང་མ་ཐོན་ག་ཚོད་མགྱོགས་ལོས་ཐོན་དང་མ་ཐོན་ཟེར་མཁན་གྱི་གནས་སྟངས་རག་ལས་ཡོང་གི་འདུག་བ། དེ་ཡོང་དུས་སྐབས་ལ་སྦེལ་ཇམ་ཐོག་ནས་ཡུ་རོབ་ཁོངས་སྤྱི་ཡོངས་ལ་ཁོར་ཡུག་དེ་འགྱུར་བ་ཕྱིན། སྲིད་ཇུས་དེ་འགྱུར་བ་ཕྱིན་བྱས་རང་བཞིན་འགའ་ཤས་ལ་དཀའ་ངལ་འཕྲད་བསྡད་ཤག་ལགས་སོ། ད་དྲི་བ་མཐའ་མ་དེ་ཡིན། མཐའ་མ་དེ་ཡིན་ན་སྲིད་སྐྱོང་མཆོག་ད་ཨ་མི་རི་ཀ་གི་ཆབ་སྲིད་ལ་རྒྱུས་མངའ་ཧ་ཅང་གི་ཆེན་པོ་ཡོད་རེད། ད་ཨ་མི་རི་ཀ་གི་སྲིད་འཛིན་འོས་འདེམས་དེ་ཡིན་ན་སྲིད་འཛིན་འོས་བསྡུ་མ་བྱས་པའི་སྔོན་ན་ལོ་གཅིག་གཉིས་ཀྱི་སྔོན་ན་ད་སྲིད་འཛིན་འོས་མི་སོ་སོ་གི་ཅིག་སྲིད་འཛིན་ལ་ཡར་བཞེངས་ཡ་གི་མངོན་གསལ་མ་ཡིན་པའི་སྒང་ནས་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད། ད་ང་ཚོ་བཀའ་བློན་ཁྲི་པ་ངོ་མ་ཁྱེད་རང་སྐབས་དེ་ལ་ཡར་ལངས་དུས་སྒང་ལ་སྔོན་འགྲོ་གི་འོས་བསྡུ་བླུགས་ཡ་དེ་2010གི་ཕྱི་ཟླ་10པ་རེད་ཤག་དེ་བྱས་དུས་སྒང་ལ་ད་སྐབས་རྗེས་མའི་སྲིད་སྐྱོང་གི་འོས་བསྡུ་སྔོན་འགྲོ་འོས་བསྡུ་བླུགས་ཡ་ལོ་གཅིག་ལྷག་མ་གཏོགས་མི་འདུག་དེ་བྱས་དུས་སྒང་ལ་སྲིད་སྐྱོང་གི་ངོས་ནས་སྲིད་སྐྱོང་མཆོག་གི་ངོས་ནས་སྐབས་རྗེས་མ་གི་སྲིད་སྐྱོང་བ་ཡར་བཞེངས་ཡ་གི་གྲ་སྒྲིག་བྱེད་ཀྱི་ཡོད་ན། ཨ་ལེ་ངས་ཨ་རི་སྲིད་འཛིན་སྐོར་ནས་བཀའ་འདྲི་གནང་གི་རེད་བསམ་སོང་། ལངས་ཡའི་སྐོར་ནས། ཨ་ལེ་ལགས་སོ། དེ་ད་ལྟ་དུས་ཚོད་ཞེ་དྲག་ཡོད་རེད་བ། དེ་ད་ནི་གཞི་ནས་ལྟ་ཡ་རེད་བ། ཨ་རི་སྲིད་འཛིན་མ་རེད། སྲིད་སྐྱོང་མཆོག་སྲིད་སྐྱོང་རྗེས་མ་ལ་བཞེངས་ཡ་གི་གྲ་སྒྲིག་ག་རེ་བྱེད་ཀྱི་ཡོད་ན། ད་ལྟ་ད་དུས་ཚོད་ཞེ་དྲག་ཡོད་རེད་བ། ལགས་སོ། ཐུགས་རྗེ་གནང་། དངོས་གནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཕེབས་ནས་བཅར་འདྲི་གོ་སྐབས་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པ་ཐུགས་རྗེ་ཆེ། ད་བདེ་མོ་བྱོས། ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་།